འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ག་ལབ་ད་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ཨ་ནི་ད་ད་ལྟའི་ཆར་ཨ་ནི་ད་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དཀའ་ངལ་དེ་ག་འདྲ་ཞིག་སླེབས་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་རྡོག་རྡོག་བཤད་པ་ན་ད་དེ་རིང་འདི་བརྙན་ཐུང་19་པ་དེ་ཆགས་འགྲོ་གི་རེད་བ། ད་ང་ཚོ་བརྙན་ཐུང་18་པ་དེ་བཟོ་ཚར་རེད། ད་དེ་རིང་བརྙན་ཐུང་19་དེ་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ཚད་གཞི་ཡིན་ན་ར་ནི་དེ་ཁ་ཕྱོགས་གང་འདྲ་ཞིག་ལ་འགྲོ་གི་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་དེ་རིང་བརྙན་ཐུང་གི་ནང་ལ་ཨ་ནི་ང་ཚོ་སྐད་ཆ་བཤད་ཡས་ཀྱི་གནད་དོན་ཡིན་ན་ར་ནི་བརྗོད་གཞི་འདྲ་བོ་དེ་ཨ་ནི་གསུམ་གྱི་སྐོར་ལ་ཆགས་འགྲོ་གི་རེད་བ། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ཨ་ནི་ད་དེ་ད་གལ་ཆེ་ཤོས་ཆགས་ཀྱི་རེད། ད་ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ག་འདྲ་ཡོད་རེད། ད་ད་ལྟའི་ཆ་བ་ཡིན་ན་གང་ལྟར་མདང་དགོང་དང་དེ་རིང་གི་བར་ལ་ཨ་ནི་ཁོ་ཚོ་གི་དཀའ་ངལ་ཡིན་ན་ར་ཨ་ནི་ཁོ་ཚོ་གི་རྙོག་དྲ་དེ་ཚད་གཞི་ཡིན་ན་ར་ཨ་ནི་དེ་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་གནད་དོན་དང་པོ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ད། ང་ཚོ་ཁ་སང་གི་དམག་དེ་འདྲའི་དམག་ཆེན་གསུམ་པ་ཤོར་ཡ་ཡིན་ན་ར་ཨ་ནི་དེ་འདྲ་གི་རྡུལ་ཕྲན་མཚོན་ཆ་གི་དམག་ཤོར་ཡ་ཡི་ཉེན་ཁ་འདུག་ཟེར་གྱི་ག་ལ་གང་འཚམ་དེ་འདྲ་གི་ད་སྐད་ཆ་ཡིན་ན་དེ་འདྲ་གླེང་སློང་ཅིག་བྱུང་ཡོད། ད་ད་ལྟའི་ཆ་ལ་དེ་འགོ་ནས་གླེང་སློང་ཡོང་བ་ཡིན་ན་ར་ཨ་ནི་དེ་གི་སྐད་ཆ་དེ་ཡང་དེའི་ཁ་ཕྱོགས་གཞན་མ་ཞིག་ནས་སླེབས་ཀྱི་རེད། ད་དེ་ར་ཤི་ཡ་ལབ་ཀྱི་རེད་ལབ་ཡ་རེད་བ། ད་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་ལ་སྐྱོན་བརྗོད་ཡང་དེ་ཁྱད་མཚར་པོ་རེ་ཞིག་བྱེད་བསྡད་ཀྱི་སྐྱོན་བརྗོད་ཞིག་རེད་བ། ཨ་ནི་དེ་གི་སྐྱོན་བརྗོད་དེ་གི་ད་གང་ལྟར་ག་ལ་ཕའི་ཉེན་ཁ་ག་རེ་ཡིན་ལབ་ན་ཨ་ནི་ད་དམག་ཆེན་གསུམ་པ་ཡིན་ན་རེད། ཡང་མིན་ན་ཐད་ཀར་བཤད་པ་ན་ནེ་ཊོ་དང་ར་ཤི་ཡ་གཉིས་དམག་ཤོར་ཡ་གི་ཉེན་ཁ་ཞིག་ཁོ་གསལ་པོ་མཐོང་བསྡད་ཀྱི་རེད། ད་ལྟ་ར་ཤི་ཡས་ད་ཨ་རི་དང་ཡུ་རོབ་ལ་སྐྱོན་བརྗོད་བྱས་དེ་རེད་བ། འོ་དེ་འདྲ་སོང་ཙང་གནད་དོན་གཉིས་པ་དེ་ད་ར་ཤི་ཡའི་ངོས་ནས་ཨ་རི་དང་ནེ་ཊོ་ཡུ་རོབ་ཚོ་ལ་སྐྱོན་བརྗོད་ག་རེ་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ཨ་ནི་ད། ད་ལྟའི་ཆར་ད་སྤྱིར་བཏང་ག་ལབ་རེད། ཡུཀ་རེན་དང་ར་ཤི་ཡ་གཉིས་དེ་ད་མི་དང་མི་ཐུག་བྱས་ཕའི་དམག་བརྒྱབ་བསྡད་རེད་བ། ད་ཕའི་མཚོན་ཆ་ཡིན་ན་རེད། ད་གང་ལྟར་རྦད་དེ་ད་ཕན་ཚུན་བར་ལ་བསད་རེས་གཏུབ་རེས་བྱས་ནས་དམག་འཛིང་བསྡད་རེད་བ། ད་དེ་གི་རྒྱབ་ལོགས་ལ་དམག་གཞན་མ་ཞིག་རྒྱག་གི་ཡོད་རེད། དེ་དམག་དེ་མིང་ལ་ག་རེ་ཟེར་ན་དྲ་རྒྱ་གི་དམག་རེད་བ། ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་དྲ་རྒྱ་གི་དམག་དེ་སུ་སུ་རྒྱག་གི་ཡོད་རེད། ཨ་ནི་དྲ་རྒྱ་གི་དམག་དེ་ག་འདྲ་རྒྱག་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་གནད་དོན་གསུམ་པ་ཡིན་ན་ར་བརྗོད་གཞི་གསུམ་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་ད་ལྟ་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་ཚད་གཞི་ག་འདྲ་ཅིག་སླེབས་ཡ་རེད་ཟེར། ཨ་ནི་ད་ད་ལྟའི་ཆར་ལབ་ན་གང་ལྟར་མདང་དགོང་དང་དེ་རིང་གི་གནས་སྟངས་དེ་རེད་བ། ད་མདང་དགོང་དེ་རིང་གི་གནས་སྟངས་དེ་ལྟ་བ་ཡིན་ན་ཨ་ནི་ད་གང་ལྟར་ཁ་སང་སྔོན་མ་དང་གཅིག་པ་གཅིག་རྐྱང་ཞིག་མེད་འདུག་ཨ་ནི་ཕའི་དམག་མཚམས་བཞག་ཡ་ཡིན་ན་ར་ཨ་ནི་དེ་གི་གནས་ཚུལ་དེ་དེ་ཡག་གི་ཕྱོགས་ལ་འགྲོ་ཡ་གི་རྣམ་འགྱུར་ཞིག་གལ་དགོས་རྩ་བ་ཉིད་ནས་ཡོད་མ་རེད་ད་ལྟའི་ཆ་ལ། ད་ག་རེ་ཟེར་ན་ད་ལྟའི་ཆ་ལ་འགྱུར་བ་གསར་བ་ཞིག་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི་ད་ཁ་སང་སྔོན་མ་ཨ་ནི་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་ར་ཨ་ནི་ཡུཀ་རེན་ཟ་ཡ་དེ་འགོ་བཙུགས་རེད་བ། ཨ་ནི་ད་དེའི་སྐབས་སུ་ར་ཤི་ཡ་ཡིན་ནའང་རེད། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འཆར་གཞི་དེ་ག་རེ་བཏིང་ཡིན་ལབ་ན། ད་འཆར་གཞི་ཡིན་ནའང་རེད། ཕའི་ཁོ་ཡི་ད་ཁ་ལོ་དམག་རྒྱག་སྟངས་ཀྱི་གྲ་དེ་ག་འདྲ་ཞིག་བསྒྲིགས་ཡོད་ལབ་ན། ཨ་ནི་ད་ཡུཀ་རེན་ལབ་མཁན་དེ་ཉི་མ་ཁ་ཤས་ཤིག་ནང་ཟ་བཞག་ཡ་ཞིག་ད་ཉི་མ་ཁ་ཤས་ཤིག་ནང་ག་ཚོད་རིང་པོ་ཆགས་ཡོད་ན་ག་ད་བདུན་ཕྲག་གཅིག་ནང་ལ་ཟ་ཡ། ཨ་ནི་འདི་གི་ཟ་སྟངས་དེ་ཡང་དེའི་ནང་ལ་ར་ཤི་ཡའི་དམག་མི་ཞེ་པོ་བཏང་མི་དགོས་ཡ། ཨ་ནི་རྦད་དེ་དེ་འདྲའི་དམག་གི་འགྲོ་སོང་མཚོན་ཆ་ཨ་ནི་དེ་འདྲའི་མང་པོ་ཞེ་པོ་ཞིག་བཏང་མི་དགོས་ཡ། ཨ་ནི་ཡག་གི་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་ཡུཀ་རེན་ནང་ལ་ཡང་དེ་འདྲའི་མི་མང་མང་པོ་ཞིག་ད་ཤི་འགྲོ་དགོས་མེད་བ། ཨ་ནི་མི་མང་མང་པོ་ཞིག་སྐྱབས་བཅོལ་ལ་འགྲོ་མི་དགོས་བ། རེད་བ། ཨ་ནི་གང་ལྟར་དེ་འདྲ་གི་སྟབས་བདེ་བོ་ཞིག་ངང་ནས་ཡུཀ་རེན་ཟ་ཡ་དེ་འཆར་གཞི་བཏིང་ཡོད་ཁ་སང་ཉི་མ་རེད་བ། ར་ཤི་ཡའི་ངོས་ནས། ད་ཡིན་ན་ངའི་གནས་ཚུལ་ཕའི་ས་གནས་ས་ཐོག་ལ་འགྲོ་ཨ་ནི་ཕའི་འཛིང་ག་འགྲོ་ཡི་སྐབས་སུ་ཨ་ནི་དེ་འདྲ་གི་ལས་སླ་བོ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ད། ད་ཁ་སང་སྤྱི་ཟླ་2་པའི་ཏ་རིག་24་ནས་ད་དེ་རིང་སྤྱི་ཟླ་3་པའི་ཏ་རིག་13་ཙམ་བར་དུ་ད་རུང་ར་ཤི་ཡའི་བསམ་པ་ནང་བཞིན་ཟ་ཐུབ་ཡོད་མ་རེད་ད་ལྟ་བར་དུ་རེད་བ། ཨ་ནི་དེ་དཀྱིལ་མ་དེ་ལ་ཁ་སང་སྔོན་མ་ད་དེ་གི་བདུན་ཕྲག་གཉིས་པ་དེ་ཚོ་སྐབས་སུ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་གྲོས་མོལ་བྱས་དང་ཨ་ནི་གྲོས་མོལ་བྱས་བྱས་དེ་དཀའ་ངལ་དེ་སེལ་ཡས་ཀྱི་རྣམ་འགྱུར་ཞིག་བསྟན་གྱི་ཡོད། ད་ར་ཤི་ཡའི་ནང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དེ་ཚོ་ག་རེ་ཟེར་ན་ང་ད་དམག་གི་སྒང་ནས་ཐག་བཅད་འདྲ་བོ་དང་དེ་འདྲ་ཅིག་བྱེད་ཐུབ་ས་མ་རེད་བསམ་པའི་དེ་འདྲའི་གོ་སེམས་ནང་ལ་ད་དེ་སླེབས་ཀྱི་ཡོད་རེད་བ། ཨ་ནི་གང་ལྟར་གྲོས་མོལ་དང་དེ་འདྲ་བགྱིས་བྱས་ད་དཀའ་ངལ་དེ་སེལ་འོ་འདུག་ལབ་མཁན་ཅིག་གོ་རྣམ་འགྱུར་དེ་ཁ་སང་ཉམས་བསྟན་ཡོད། ད་ཡིན་ན་གྲོས་མོལ་བགྱིས་ནས་གལ་བྱུང་ཡོད་མ་རེད་བ། ད་གང་ལྟར་པུ་ཏིན་གྱིས་སྔོན་མ་ཁི་རི་མེ་ཡ་ལབ་མཁན་དེ་སྟབས་བདེ་བོ་ཞེ་པོ་ཟེར་བ་འདི་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་ཁི་རི་མེ་ཡ་ལབ་མཁན་ད་དེ་ནང་ད་གི་དེ་འདྲ་བསམ་བློ་ཞིག་བཏང་ནས་ད་ཡུཀ་རེན་ཟ་ག་སླེབས་རེད། ཡིན་ན་ད་ལྟ་བར་དུ་གལ་དགོས་བྱུང་ཡོད་མ་རེད་བ། ད་དེ་རྡོག་རྡོག་ཡུཀ་རེན་གྱི་དམག་མི་ཡིན་ནའང་རེད། ཨ་ནི་མི་མང་གི་ཕ་ར་ཤི་ཡ་དམག་མི་བཀག་སྟངས་དང་ར་ཤི་ཡ་ལ་འཛིང་སྟངས་དེ་ཁོ་ང་ཚོ་བསམ་ཡུལ་ལས་འདས་པ་ཞིག་བ་སོང་ཙང་ཨ་ནི་ད་རྦད་དེ་ར་ཤི་ཡ་ཧང་སང་ར་ཞིག་ཟེར་ད་གང་ལྟར། ད་སྤྱིར་བཏང་ཁོ་ཡུཀ་རེན་ལ་རོགས་པ་བྱས་ནས་ཨ་རི་དང་ཡུ་རོབ་དེ་ཚོ་གི་མཚོན་ཆ་བཏང་ཡ་ཡིན་ནའང་རེད། ཨ་ནི་དེ་འདྲ་གི་ད་གང་ལྟར་དཔལ་འབྱོར་སྒང་ནས་ཁོ་པའི་རྒྱབ་སྐྱོར་ཤུགས་ཆེ་བོ་བྱས་བྱས་གང་ལྟར་པའི་ར་ཤི་ཡ་བཀག་ཡོད་རེད་བ། ད་ཡིན་ན་གལ་ཆེ་ཤོས་དེ་ཡུཀ་རེན་ཁོ་རང་གི་མི་མང་གི་དེ་འདྲ་བློ་ཁོག་རེད། ཨ་ནི་སོ་སོ་རྒྱལ་ཁབ་ཀྱི་ཆེད་དུ་ག་རེ་ཡིན་ན་པའི་བློས་གཏོང་བྱེད་ཐུབ་མཁན་གྱི་དེ་འདྲ་གི་ད་ཁོ་མི་མང་ཞིག་ཡོད་པ་སོང་ཙང་ཨ་ནི་གང་ལྟར་པའི་ད་ད་ལྟའི་ཆར་ར་ཤི་ཡས་བཀག་ཐུབ་ཡོད་མ་རེད། ཨ་ནི་དེ་མཉམ་དུ་མི་མང་དེ་ལ་འགོ་ཁྲིད་མཁན་གྱི་འགོ་ཁྲིད་དེ་དང་རྦད་དེ་ཧང་སང་ངེ་དེ་འདྲ་གི་ད་ཁ་ལོ་ད་ བློ་ཁོག་ཡོད་རྒྱུ། ཨ་ནི་གདེང་ཚོད་ཡོད་རྒྱུ། ཨ་ནི་ད་རྒྱལ་ཁབ་ཀྱི་ཆེད་དུ་ག་རེ་ཡིན་ན་བློས་བཏང་མཁན། ཨ་ནི་ཐ་མ་ནང་བྱུང་བས་དེ་སོ་སོ་བཞག་ཞིག་སོ་སོ་གི་སྐྱེས་ཡུལ་སྤུ་གུ་ཡིན་ན་བློས་བཏང་ཡིན་ན་སྐྱེ་དམན་ཡིན་ན་བློས་བཏང་མཁན་དེ་འདྲ་གི་མི་ཞིག་ཡོད་པ་སོང་ཙང་། ཨ་ནི་གང་ལྟར་ད་ལྟ་བར་དུ་ར་ཤི་ཡས་ད་བརླག་གི་མེད་པ་སོང་ཙང་། ཨ་ནི་ད་མདང་དགོང་དེ་རིང་འགྱུར་བ་ག་རེ་སླེབས་ཀྱི་རེད་ཟེར་ན། ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡས། ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཁག་ལ་དེ་འདྲ་བམ་གཞུ་ཡས་དེ་ད་ཞེད་སྣང་ཚ་རུ་བཏང་གི་ཡོད་རེད། ད་ཞེད་སྣང་ཚ་རུ་མ་བཏང་ཡིན་ན་ད་བརླག་གི་མི་འདུག་ལབ། ད་ལྟའི་ཆ་ལ་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་རང་ཡུཀ་རེན་གྱི་སྲིད་འཛིན་གྱིས་ག་རེ་ལབ་ཡོད་རེད་ཟེར། ཨ་ནི་ད་སང་ཉིན་གནངས་ཉིན་ཉི་མ་གསུམ་གྱི་ནང་ལ་ད་ང་ཚོ་ག་རེ་སྒུག་བསྡད་ལབ་ན། ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་བོ་ཁ་ཤས། དཔེར་ན་ཆ་བཞག་ན་ཀིབ་ཅིག་ཆགས་ཀྱི་རེད། ཀར་ཐིབ་ཆགས་ཀྱི་རེད། ཌོན་བྷ་སི་ལབ་མཁན་དེའི་ས་ཁུལ་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་བཙན་འཛུལ་བྱས་ཡིན་ན་ར། ཨ་ནི་དེ་འདྲའི་གནམ་གྲུ་དང་བརྒྱུད་བྱས་བམ་ཡོད་དུས་རྦད་སྔར་ལས་ཞེད་སྣང་ཚ་ཡོད་པའི་དེར་ང་ཚོ་སྒུག་བསྡད་ལབ། ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་གི་གང་ལྟར་ད་གནས་སྟངས་ཅིག་ད་ལྟའི་ཆ་ལ་དཔེ་ཡོང་བསྡད་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་ད་ལྟའི་ཆ་ལ་ད་ག་རེ་ཟེར་དེ་གི་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དཀའ་ངལ་དེ་ད་གང་ལྟར་ག་ལ་ང་ཚོ་གི་དཔེ་ས་གནས་ས་ཐོག་ལ་བབས་ནས་ཅིག་ལྟ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ལ་འཛུལ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ལབ། ད་གང་ལྟར་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ཕྱོགས་ཚང་མ་ནས་ཚུར་འཛུལ་ཡས་ཐབས་ཤེས་བྱེད་ཀྱི་རེད། ད་ཀིབ་ལབ་མཁན་དེ་ཟ་ཐུབ་ཡ་ན་ཨ་ནི་དཔེ་དེ་ཞེ་པོ་ཟ་ཐུབ་རྒྱུ་ཡིན་ན་ར། ཨ་ནི་དེ་ཕའི་ནང་ལ་ད་ང་ཚོ་གི་ཆབ་སྲིད་ཀྱི་དེ་འདྲའི་ལས་ཁུངས་ཡིན་ན་ར། ཨ་ནི་དེ་འདྲའི་གཞུང་གི་ལས་ཁུངས་གལ་ཆེ་ཚང་མ་རྒྱལ་ས་ནས་ཡོད་སོང་ཙང་། ཨ་ནི་དེ་གང་ལྟར་ཁོ་ཚོ་ཐབས་ཤེས་བྱེད་ཀྱི་རེད་བ། ད་ཡིན་ན་ད་ལྟ་བར་དུ་གོ་ཡ་བྱས་ན་ད་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་དེ་འདྲ་ནུབ་ཕྱོགས་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་གི་གང་ལྟར་རྦད་དེ་བཀག་བྱས། ར་ཤི་ཡའི་དེ་འདྲ་གི་ད་ང་ཚོ་ག་ལ་ཐང་ཀ་ཏི་ལ་གོ་རེ་ཊེང་མང་པོ་ཞིག་གཏོར་རེད། ད་ལྟའི་ཆ་ལ་གནས་ཚུལ་མང་པོ་ཞིག་གོ་ཡ་འདུག་རེད་བ། ད་ཡིན་ན་ག་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཚུར་རྦད་དེ་སྔར་ལས་ཞེད་སྣང་ཚ་བོ་བཏང་ཡིན་ན་དེ་འདྲ་གི་འཛུལ་ཡ་ཞིག་ཐབས་ཤེས་བྱེད་བསྡད་འདུག་རེད་བ། ད་ཡིན་ན་འཛུལ་ཐུབ་ཀྱི་ཡོད་དམ་མེད་ལབ་མཁན་དེ་ང་ཚོ་ད་རུང་ཅིག་ལྟ་བསྡད་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ཡང་འགྱུར་བ་གསར་བ་ཞིག་ག་རེ་སླེབས་རེད་ཟེར། ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཁ་སང་ཉི་མ་གྲོས་མོལ་མང་པོ་བྱས་ནས་སླེབས་རེད་བ། ད་གྲོས་མོལ་ཐེངས་མ་གསུམ་ཙམ་བྱས་ནས་སླེབས་རེད་བ། ཨ་ནི་གྲོས་མོལ་དེ་ཚོ་ནང་ལ་ཁོ་ཚོ་གི་ཆ་རྐྱེན་དེ་ཡིན་ན་འདྲ་མ་འདྲ་ཅིག་བྱས་ནས་གང་ལྟར་སླེབས་རེད་བ། ར་ཤི་ཡའི་ཆ་རྐྱེན་དེ་ཨ་ནི་ཡུ་རོབ་ཡུཀ་རེན་གྱི་ཆ་རྐྱེན་ཞིག་བསྟན་གྱི་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ག་རེ་ལབ་ཀྱི་རེད་ཟེར། ཨ་ནི་ད་ར་ཤི་ཡའི་ངོས་ནས་བསྟན་བཞག་རྒྱུ་གི་ཆ་རྐྱེན་དེ་ད་འགྱུར་བ་བཏང་ཡོང་གི་འདུག་ལབ། ད་ཆ་རྐྱེན་འགྱུར་བ་ག་འདྲ་བཏང་སོང་ན། ཨ་ནི་ད་ཁ་སང་སྔོན་མ་གྲོས་ཚོགས་ཁ་སང་ང་ཚོ་གྲོས་མོལ་ཐེངས་མ་གསུམ་བྱས་རྒྱུ་དེ་དང་། ཨ་ནི་ད་ལྟ་འགོ་ནས་ད་གྲོས་མོལ་ཅིག་བྱེད་དགོས་བྱུང་བ་ཡིན་ན། ཨ་ནི་ད་དེ་གི་ཆ་རྐྱེན་དེ་འགྱུར་བ་གང་ལྟར་དེ་གི་ད་ད་ལྟ་ཡོང་བཞིན་པའི་གྲོས་མོལ་བྱས་པ་ཡིན་ན། ཨ་ནི་དེའི་ནང་ལ་ར་ཤི་ཡའི་ཆ་རྐྱེན་དེ་ཏོག་ཙམ་མ་འདྲ་ཅིག་འཁོད་ཡོང་གི་འདུག་ལབ། ད་རེད་བ། ད་དེ་གི་ཆ་རྐྱེན་དེ་ར་ཤི་ཡས་ག་རེ་བཏིང་གི་འདུག་ཟེར་ན། ཨ་ནི་ཨལ་ཊི་མེ་ཊམ་ལབ་མཁན་དེ་བཞག་གི་འདུག་ལབ། ཨལ་ཊི་མེ་ཊམ་ལབ་ན་ཨིན་ཇི་སྐད་རེད་བ། ཨལ་ཊི་མེ་ཊམ་ལབ་ན་རྡོག་རྡོག་ག་རེ་ཟེར་ན། ཕའི་ཆ་རྐྱེན་ཅིག་བཞག་རེད། ད་ཨ་ནི་དེའི་ཆ་རྐྱེན་དེ་མ་འགྲུབ་རང་འགྲུབ་རེད་ད། རེད་བ། ད་དཔེར་ན་ཆ་བཞག་ན་རྒྱལ་ཁབ་གཉིས་གྲོས་མོལ་དེ་ནང་ར་ཨ་ནི་དེ་འདྲ་ཆིངས་བཞག་སྐབས་སུ་ཨ་ནི་ཆ་རྐྱེན་མ་འགྲུབ་རང་འགྲུབ་དེ་འདྲ་བཞག་ཆོག་གི་མ་རེད་བ། ག་རེ་ཡིན་ན་མེད་ན་རེད་བ། ད་དཔེ་དེ་ཞེ་པོ་སྟོབས་ཆེ་ཆུང་ཞེ་པོ་ཤོར་ནས་ཨ་ནི་ད་དེ་ཁོ་གནས་སྟངས་ལོགས་ཀ་མེད་དུ་གཞན་པ་དེ་འདྲ་བཞག་ཆོག་གི་མ་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་ཆ་རྐྱེན་ཅིག་འཁོད་ཡོང་གི་འདུག་ལབ། ད་ག་ད་ད་ཡོང་བཞིན་པའི་དེ་འདྲ་གྲོས་མོལ་བྱས་ཅིག་ཡོང་གི་རེད། ཨ་ནི་དེ་འདྲའི་ཆ་རྐྱེན་ཅིག་འཁོད་ཡོང་གི་འདུག་ལབ་རེད་བ། ད་དཔེར་ན་ངས་དེ་ལ་ཏིག་ཧ་གོ་ཡ་སྟབས་བདེ་བོ་བཟོ་ཡ་ཆེད་དུ་སྐད་ཆ་བཤད་པ་ཡིན་ན། ཨ་ནི་ཨལ་ཊི་མེ་ཊམ་ལབ་མཁན་སྔོན་མ་ག་དུས་བྱུང་བ་ཟེར་ན། དམག་ཆེན་དང་པོ་སྐབས་སུ་ཐེངས་མ་གཅིག་བྱུང་རེད་བ། དམག་ཆེན་དང་པོ་སྐབས་སུ། ད་དེ་གི་ཆ་རྐྱེན་དེ་དང་དམག་ཆེན་དང་པོ་འགོ་བཙུགས་ཡས་ཀྱི་པའི་ང་ཚོ་ག་ལབ་རེད། ད་གཞི་རྩ་ཡིན་ན་དེ་ཆགས་ཀྱི། གཞི་རྩ་ཡིན་ན་མིན་ན་དེ་ཆགས་ཀྱི་རེད། ད་དེ་ག་རེ་ཟེར་ན། སྔོན་མ་ད་དེ་གི་དམག་ཆེན་དང་པོ་མ་ཤོར་སྔ་1914་གི་སྔོན་ལ་ད་13་དེ་ཚོ་སྐབས་སུ་ཨ་ནི་ཨོ་སི་ཀྲི་ཧང་ག་རི་ཡ་ལབ་མཁན་གྱི་དེ་འདྲ་གི་རྒྱལ་པོ་དང་དེ་འདྲ་འབྲེལ་བ་ཡོད་ཀྱི་མི་གཅིག་ཨར་ཆི་ཌུག་ལབ་མཁན་དེ་སར་བི་རི་ཡ་ལབ་མཁན་རྒྱལ་ཁབ་དེ་ལ་འགྲོ་ཞིག་ད། ད་དེ་སྐབས་སུ་ད་མང་པོ་ཞིག་ད་ལྟ་ཨོ་སི་ཀྲི་ཧང་ག་རི་ཡ་ལ་ཡོད་རེད་བ། ཨ་ནི་ཨར་ཆི་ཌུག་ལབ་མཁན་དེ་སར་བི་རི་ཡའི་དེ་འདྲ་གི་མི་གཅིག་གིས་ད་སར་བི་རི་ཡའི་མི་སེར་གཅིག་གིས་བསད་རེད་ཁོ། ཨར་ཆི་ཌུག་ལབ་མཁན་དེ། ཨ་ནི་དེ་སྐབས་སུ་ཨོ་སི་ཀྲི་ཧང་ག་རི་ཡའི་ངོས་ནས་ད་སར་བི་རི་ཡ་ལ་ཆ་རྐྱེན་ཞིག་བཞག་ཞིག་ད། ཨལ་ཊི་མེ་ཊམ་ལབ་མཁན་དེ་སྤྲད་རེད། ད་དེ་སྐབས་སུ་ད་དེ་གི་ཆ་རྐྱེན་དེ་མ་འགྲུབ་པ་ན་ཨ་ནི་ང་ཚོ་དམག་རྒྱག་ག་གཏན་འཁེལ་ཡིན་ལབ་རེད་ད། རེད་བ། ད་སར་བི་རི་ཡ་ལ་ཕར་བཙན་འཛུལ་བྱེད་ཀྱི་ཡིན་ལབ་རེད། ད་དེ་སྐབས་སུ་ཨོ་སི་ཀྲི་ཧང་ག་རིའི་རྒྱབ་ལོགས་ལ་འཇར་མ་ནི་ཡོད་རེད། ད་འཇར་མ་ནི་གང་ལྟར་དེ་སྐབས་སུ་ཏིག་ཙམ་ད་འཇར་མ་ནི་གི་རྒྱལ་པོ་དེ་ཚོ་ཏིག་ཙམ་ག་ལ་ད་རྦད་དེ་སྤོབས་པ་ཚ་བོ་དང་ཨ་ནི་ཨིན་ཇི་སྐད་དེ་མ་སོང་ཨེ་རོ་གན་དཔེ་ཚ་བོ་ཡོད་རེད། ད་གང་ལྟར་ཅིག་དམག་རྒྱག་དགོས་འདུག་ལབ་མཁན་དེ་རེད་བ། འོ་ད་གང་ལྟར་དེའི་ཆ་རྐྱེན་དེ་ད་དོ་དོ་དམག་རྒྱག་ག་རེད། ད་ཨ་ནི་ཆ་རྐྱེན་དེ་བརྟེན་ནས་ཆ་རྐྱེན་འགྲུབ་ཀྱི་མེད་ཧ་གོ་ཡོད་རེད། འོ་དེ་འདྲ་ཞིག་ལ་བརྟེན་བྱས་ཨ་ནི་དམག་ཆེན་དང་པོ་ལབ་མཁན་དེ་ཤོར་རེད། ད་ལྟ་ཨོ་སི་ཀྲི་ཧང་ག་རི་གིས་སར་བི་རི་ཡ་ལ་དམག་བརྒྱབ་རེད་བ། ད་དེ་ད་རྡོག་རྡོག་ག་རེ་བྱས་སོང་། ཨོ་སི་ཀྲི་ཧང་ག་རི་གིས་སར་བི་རི་ཡ་ལ་བསྟན་རྒྱུ་དེ་ལ་ཨལ་ཊི་མེ་ཊམ་ལབ་རེད། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ཨ་ནི་ད་ད་ལྟ་དེ་གི་ག་རེ་ཟེར། ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་བསྟན་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ཟེར་ད་ལྟའི་ཆ་ལ་སྐད་ཆ་ཅིག་སླེབས་བསྡད་འདུག་རེད་བ། ད་ཡིན་ནའང་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མིར་ཛེ་ལན་སི་ཀི་ཡིན་ན་དེ་རྩ་བ་ཉིད་ནས་ཁས་ལེན་ཐུབ་ཀྱི་མ་རེད་ལབ་རེད། ད་ང་རྒྱལ་ཁབ་གཉིས་བར་ལ་ཆ་རྐྱེན་ག་རེ་བཞག་ན་ཁོ་ཕའི་ཚད་དང་མཐུན་པ། ཨ་ནི་གཉིས་ཆ་གི་ངོས་ལེན་ཡོད་རྒྱུ། གཉིས་ཀ་གི་ངོ་སོ་ཡོད་རྒྱུ་ཞིག་མ་གཏོགས་ཨ་ནི་དབང་ཆེ་ཆུང་དེ་འདྲ་བཞག་པ་ན་ང་ཚོ་རྩ་བ་ཉིད་ནས་ཁས་ལེན་གྱི་མེད། ང་ཚོ་མ་ཤི་བར་དུ་འཛིང་གི་ཡིན་ལབ་མཁན་དེ་འདྲ་གི་སྲིད་འཛིན་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཡང་ད་ག་རང་ལབ་ཀྱི་ཡོད་རེད། ད་ཁོ་རང་རང་མ་འཐེན་ཅིག་ཨ་ནི་ད་ལྟ་བར་དུ་ང་ཚོ་གི་དེ་སྲིད་འཛིན་ཛེ་ལན་སི་ཀི་གིས་རྟག་པར་ལབ་ཀྱི་ཡོད་རེད་ཟེར། ང་ཚོ་མགོ་བཏགས་ཞུ་ཡས་ལབ་མཁན་འདྲ་བོ་དང་ཨ་ནི་དེ་འདྲ་གི་ ཆ་རྐྱེན་འདྲ་མ་རེད། ང་ཚོ་ཁས་ལེན་གྱི་མ་རེད་ལབ། ད་དེ་གཅིག་པ་གཅིག་རྐྱང་ང་ཡིན་ན་དེ་འདྲ་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་ཟེར་དེ་འདྲའི་སྐད་ཆ་ཅིག་སླེབས་བསྡད་འདུག་རེད་བ། ཨ་ནི་འདི་མཉམ་ད་འགྱུར་བ་གསར་བ་ཞིག་ཡང་ག་རེ་སླེབས། ད་མདང་དགོང་དེ་རེད། ད་འགྱུར་བ་གསར་བ་ཞིག་ག་རེ་སླེབས་རེད་ཟེར། ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མིར་ཛེ་ལན་སི་ཀི་གིས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་རེད། ད་སྐྱོན་བརྗོད་དེ་ག་ཚོད་ཁྲིམས་དང་འགལ། ཁྲིམས་འགལ་རྒྱུ་ཞིག་ད་དེ་ག་རེ་ཨིན་ཇི་སྐད་ནས་བཤད་ན་war crime ལབ་ཀྱི་རེད། War crime ལབ་ན་དམག་རྒྱག་སྐབས་སུ་དེ་འདྲ་གི་ད་ཕའི་ཁ་ལོ་ང་ཚོ་གི་ཁྲིམས་འགལ་གྱི་ལས་ཀ་བྱས་པ། ད་ག་རེ་ཟེར་ན་དམག་ལབ་མཁན་རྒྱག་སྐབས་སུ་ཐེབས་ཐེབས་ཚང་མ་བྱས་ཡོད་མ་རེད། དམག་རྒྱག་ལ་ཁོ་ཁྲིམས་ཡིན་ནའང་རེད། དེ་འདྲ་མ་འདྲ་མང་པོ་ཡོད་རེད། དཔེར་ན་ང་ཚོ་དཔེ་ཅིག་ཆུང་ཆུང་བཤད་པ་ཡིན་ན། ཨ་ནི་རྒྱལ་ཁབ་གཅིག་གི་སྐུ་ཚབ་རྒྱལ་ཁབ་གཅིག་ལ་ལྟ་ཡིན་སྐབས་སུ་དེར་བསད་ཆོག་གི་མ་རེད་བ། ད་དེ་དམག་ག་ཚོད་ཛ་དྲག་པོ་ཡིན་ན། འོ་དེ་ནང་ལྟར་གྱི་དེ་འདྲ་ཁྲིམས་ཡོད་རེད། ད་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་ཁྲིམས་དང་འགལ་བྱས་ཨ་ནི་ཕའི་དམག་རྒྱག་གི་འདུག་ལབ་རེད། ད་རྡོག་རྡོག་ག་རེ་བཤད་རེད་ཟེར་ན། ད་ཁ་སང་དེ་བ་ཟླ་འདི་གི་ཚེས་12 11 12 དེ་ཚོ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྨན་ཁང་དེ་ཚོ་ལ་ར་ཤི་ཡའི་ངོས་ནས་བམ་གཡུགས་རེད་བ། ཨ་ནི་དེ་སྐབས་སུ་མི་ག་ཚོད་ཤི་རེད། ཨ་ནི་ཕའི་སྨན་ཁང་དེ་ཚོ་སྤུ་སྐྱེ་ས་དེ་རེད་བ། འོ་དེ་འདྲ་གི་གང་ལྟར་རྦད་དེ་ཁྲིམས་ལས་འགལ་བའི་ལས་ཀ་དེ་བྱེད་ཀྱི་འདུག་ཨ་ནི་ད་རུང་ག་རེ་རེད་ཟེར་ན། ཨ་ནི་ཡུཀ་རེན་གྱི་མི་མང་སྐྱོ་བོ་མང་པོ་ཞིག་ད་སྐྱབས་བཅོལ་ལ་འགྲོ་གི་ཡོད་རེད་བ། ཨ་ནི་སྐྱབས་བཅོལ་འགྲོ་མཁན་དེ་ཚོ་ཡང་ར་ཤི་ཡའི་ངོས་ནས་བསད་ཡས་གཏུབ་ཡས་དེ་འདྲ་མང་པོ་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཁྲིམས་ནང་ལ་པུ་ཏིན་ཁྲིད་དགོས་འདུག་ལབ་རེད་ད། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་ཨ་རི། ཡུ་ཁེ། སི་པེན། རྒྱལ་ཁབ་མང་པོ་ཞིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དེ་དངོས་གནས་ཁོ་ཡིས་ད་པུ་ཏིན་གྱི་དམག་ཁྲིམས་དང་འགལ་བའི་ལས་ཀ་བྱེད་འདུག་ཟེར་བ། ད་ཡིན་ན་པུ་ཏིན་ཁྲིད་ནས་དེ་འདྲ་བྱེད་དུས་ད་གལ་གྱི་མ་རེད་བསམ་འདུག་པུ་ཏིན་ཕའི་རྒྱལ་སྤྱིའི་ཁྲིམས་ཁང་སླེབས་ལབ་མཁན་དེ་ད་ང་ཚོ་གི་ད་ཁོ་ག་ལ་ང་ཚོ་གི་ཚད་ལས་བརྒལ་བའི་བསམ་བློ་ཞིག་རེད་བསམ་འདུག་དེ་འདྲ་ད་ཡོང་སྲིད་མ་རེད་བསམ་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ད་ཡིན་ན་དེ་ག་ལ་ད། སྒྲུབ་པའི་ལབ་མཁན་དང་དེ་ཡོང་ཡ་དེ་དཔེ་ཁག་པོ་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་དེ་འདྲ་ཅིག་རེད་ཤག་ཨ་ནི་འགྱུར་བ་གསར་བ་གནས་ཚུལ་གསར་བ་དེ་འདྲ་ཅིག་སླེབས་བསྡད་འདུག་རེད་བ། ཨ་ནི་ད་རྡོག་རྡོག་སྐད་ཆ་ཕལ་ཁ་ལ་རྡོག་རྡོག་བབས་པ་ཡིན་ན་ཨ་ནི་ད་རུང་ཡང་དེ་འཛིང་བསྡད་རེད། ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་ར་ཤི་ཡའི་ངོས་ནས་བམ་གཡུག་ཡ་དང་གཏོར་ཡ་མང་པོ་བྱེད་བསྡད་ཀྱི་རེད། ཨ་ནི་དེ་ལ་ཕར་ཡུཀ་རེན་གྱི་ངོས་ནས་ཡང་རྦད་དེ་གང་ལྟར་ཞེད་སྣང་ཚོ་ཞེ་པོ་ཞིག་བཀག་བསྡད་ཀྱི་རེད་བ། དམག་མི་ངོས་ནས་ཡིན་ན་རེད་བ། ད་ལྟའི་ཆ་ལ་ད་ལྟ་འདི་གི་ཡུཀ་རེན་གྱི་ངོས་ནས་དཔེར་ན་ཆ་བཞག་ན་ད་འདི་ཏར་ཀི་གི་ཟེར་རྒྱུ་ཨེར་ཌོ་རོན་ལབ་མཁན་ད་ང་ཚོ་མི་མེད་པའི་གནམ་གྲུ་ཞིག་འདུག་བ། བཏང་ཡོང་དུས་ཌོ་རོན་ལབ་མཁན་ཞིག་དེ་བེད་སྤྱོད་བཏང་རྗེས་ར་ཤི་ཡའི་ཊེང་རྦད་དེ་ཞེད་སྣང་ཚོ་མང་པོ་ཞིག་གཏོར་ཚར་ལ་རེད། ཨ་ནི་དམག་མི་ཁོ་རང་རྦད་དེ་ཁྲི་གཅིག་དང་ད་3000་ད་ལས་དེ་འདྲ་བསད་ཡིན་ཟེར་དེ་ཅིག་ལབ་ཀྱི་ཡོད་ཡུཀ་རེན་གྱི་ངོས་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ད་རུང་ཡང་ཕར་འཛིང་བསྡད་ར། ཨ་ནི་ད་ར་ཤི་ཡའི་ངོས་ནས་ཡང་དེ་རེད། ད་དམག་མི་མང་པོ་བཏང་ཡ་ལ་ཨ་ནི་དེ་ཞེད་སྣང་ཚ་རུ་བཏང་ཡ་ད་ལྟའི་ཆ་ལ་ཆགས་ཀྱི་རེད། ད་ཡིན་ན་སང་ཉིན་གནངས་ཉིན་ཁོ་ཡུཀ་རེན་གྱི་རྒྱལ་ས་ཟ་ཐུབ་ཡོད་འདུག་ཐུབ་ཡོད་མི་འདུག་ལབ་མཁན་དེ་ང་ཚོ་ག་རེ་ཅིག་ད་སང་ཉིན་གནངས་ཉིན་ལྟ་ཡ་བྱེད་རེད་བ། ཡིན་ན་ད་ལྟ་བར་དུ་ཟ་རྒྱུ་ར་འདུག་གས་གོ་ཡ་མི་འདུག་རེད་བ། ད་མཐའ་སྐོར་ཡ་རེད། ཨ་ནི་བམ་གཡུག་གི་ཡོད་རེད། ཨ་ནི་གྲོང་ཁྱེར་ཁག་ལ་འདྲ་མ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་རྦད་དེ་ང་ཚོ་ར་ཤི་ཡ་ལ་དེ་ལེན་ཚར་རེད། ཨ་ནི་དེ་གང་ལྟར་ད་ཁ་ཤས་ད་ཟ་ཚར་རེད་བ། ཡིན་ན་ཡུཀ་རེན་གྱི་གྲོང་ཁྱེར་འདྲ་བོ་དང་ས་ཆ་ཁ་ཤས། དཔེར་ན་ཡུཀ་རེན་གྱི་ད་འདི་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་གི་དེ་ནི་ས་ཁུལ་གཉིས་ཟེར་ར་ཤི་ཡའི་དམག་མི་འོག་ལ་ཡོད་རྒྱུ་དེ་འདྲ་མང་པོ་ཡོད་རེད་བ། ད་ཡིན་ན་ད་ལྟ་བར་དུ་གང་ལྟར་ཡོད་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་འདྲ་བོ་དང་དེ་འདྲ་གི་གནད་ཡོད་ཀྱི་མི་སྣ་གལ་ཆེ་བོ་ཅིག་ཟིན་མེད་པའི་འདྲ་མ་འདྲ་བྱས་ཏེ་གལ་དགུ་བྱུང་ཡོད་མ་རེད་བ། ད་དེ་ག་རེ་བྱུང་མིན་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་རིང་ག་ད་གནད་དོན་དང་པོ་དེ་འདྲ་བྱས་རེད་བ། ད་གནད་དོན་གཉིས་པ་དེ་ག་རེ་བྱས་རེད་ཟེར། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་རི་དང་ཡུ་རོབ་ལ་ད་སྐྱོན་བརྗོད། ཨ་རི་དང་ཡུ་རོབ་ནེ་ཊོ་ལ་ཡང་སྐྱོན་བརྗོད་གསར་བ་ཞིག་རེད་བ། ད་དེ་ག་རེ་རེད་ཟེར་ན་ཁ་སང་སྔོན་མ་ཨ་རི་དང་ནེ་ཊོ་གི་ངོས་ནས་ཁོ་རང་ཚོ་རང་གི་དམག་མི་མི་སྒེར་རང་དེ་ཡུཀ་རེན་ལ་དམག་རྒྱག་ག་བཏང་ནི་གི་ཡོད་མ་རེད། བཏང་གི་ཁོ་རང་ཡོད་མ་རེད། དེ་བཏང་ང་ཡིན་ན་དམག་ཆེན་གསུམ་པ་ཤོར་ཡ་ཡིན་ན་རེད། ཡང་མིན་ན་རྡུལ་ཕྲན་མཚོན་ཆ་གི་དམག་ཤོར་གི་རེད་ལབ་མཁན་དེ་རིགས་ད་ཞེད་སྣང་ཞིག་ལ་བརྟེན་བྱས་ད་དེ་བཏང་གི་ཡོད་མ་རེད། ད་རྡོག་རྡོག་ཡུཀ་རེན་དང་ར་ཤི་ཡ་དེ་ལས་དམག་དེ་རྒྱ་ཆེ་རུ་འགྲོ་ས་རེད་བསམ་བྱས་བཏང་གི་ཡོད་མ་རེད། དེ་མཉམ་དུ་ད་དམག་མི་གཅིག་པུ་ཡོད་མ་རེད། དེ་འདྲ་ད་ལྟ་གནམ་གྲུ་གལ་ཆེ་བ་ཡང་བཏང་ཐུབ་ཡོད་མ་རེད། དཔེར་ན་ངས་ཁ་སང་མ་ནས་བརྙན་ཐུང་ལབ་ཡིན་པ། པོ་ལན་གྱི་གནམ་གྲུ་ཚོ་བཏང་ཡོད་མ་ལབ་པ། ཨ་རི་གིས་ཕར། ད་དེ་མ་བཏང་ཡ་དེ་ག་ད་དེ་འདྲ་གི་དམག་བྱས་ཏེ་ཞེད་སྣང་ཚ་རུ་འགྲོ་གི་རེད་བསམ་བྱས་བཏང་གི་ཡོད་མ་རེད་བ། ད་དེའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་ད་སྐྱོན་བརྗོད་ཞེ་པོ་ད་བྱེད་ཀྱི་ཡོད་མ་རེད་བ། ད་དེ་གི་ག་ལབ་རེད། ད་ཨ་རི་དང་ཡུ་རོབ་ནེ་ཊོ་གི་ཕར་ཡུཀ་རེན་ལ་རོགས་པ་བྱེད་རྒྱུ་དེ་ཚོ་ལ་ཞེ་པོ་ད་ཁྱེད་སྐྱོན་བརྗོད་དེར་གལ་ཆེ་ཡོད་མ་རེད་བ། ད་རོགས་པ་ག་ལེར་ཟེར་གི་མཚོན་ཆ་བཏང་ང་དུ་ལབ་ཀྱི་ཡོད་ད་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་སྐྱོན་བརྗོད་གསར་བ་ཞིག་ཨ་རི་དང་ཡུ་རོབ་ལ་བྱས་ཡོང་གི་རེད། ནེ་ཊོ་དེ་ཚོ་ལ། ད་ག་རེ་རེད་ཟེར་ན། དེ་སྐྱོན་བརྗོད་དེ་ག་རེ་ཟེར་ན། ཨ་རི་དང་ནེ་ཊོ་གི་རྒྱལ་ཁབ་མང་པོ་ཞིག་གིས་ཡུཀ་རེན་ལ་མཚོན་ཆ་མང་པོ་ཞེ་པོ་བཏང་རེད་བ། ད་མི་དང་དེ་འདྲ་ཞིག་གས་གནམ་གྲུ་དེ་ཚོ་མ་བཏང་ཡིན་ན་ག་ད་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་རེད་བ། ད་མེ་མདའ་རེད། བམ་རེད། དེ་འདྲ་ད་ང་ཚོ་སྤྱི་བཏང་དམག་དང་འབྲེལ་བ་ཡོད་རྒྱུ་གི་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་རེད། ད་རུང་བཏང་དང་བཏང་བཞིན་པ་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་དེ་རྩ་བ་ནས་འགྲིག་གི་མི་འདུག་ལབ། ད་ཁྱེད་ཚོས་མཚོན་ཆ་བཏང་ཡ་དེ་ད་ཁ་སང་སྔོན་མ་དེ་གས་ལབ་ཡ་མ་རེད། མཚོན་ཆ་ག་རེ་བཏང་ན་གས་དེ་འདྲ་སྐྱོན་བརྗོད་ཤུགས་ཆེ་སླེབས་ཡོད་མ་རེད། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་ལས་སྐྱོན་བརྗོད་བྱས་ཡོད་རེད། སྐྱོན་བརྗོད་ཆེ་བ་མ་ཟད་མཚོན་ཆ་མུ་མཐུད་བཏང་ཡ་དང་དེ་ཚོ་འདྲ་མ་འདྲ་བྱས་པ་ཡིན་ན་དམག་དེ་ཞེད་སྣང་ཚ་རུ་འགྲོ་གི་རེད་ལབ་མཁན་དེ་འདྲ་སྐད་ཆ་ཞིག་ད་སླེབས་བསྡད་ཀྱི་རེད་བ། ད་དེ་ཡང་འདུག་སེ་ར་ཤི་ཡས་འུ་ཐུག་རྒྱུ་རོགས་ཅིག་ཕལ་ཆེར་ཆགས་ཀྱི་ཟེར། ག་རེ་ཟེར་ན་ཁ་སང་སྔོན་མ་ཨ་རི་ནེ་ཊོ་དེ་ཚོ་གི་མཚོན་ཆ་མང་པོ་ཞིག་ཡུཀ་རེན་ལ་བཏང་ཡ་ན་སྐྱོན་བརྗོད་གས་ཞེད་སྣང་ཤུགས་ཆེ་བོ་དེ་བྱས་ཡ་མ་རེད་བ། ཁ་སང་སྔོན་མ་དཔལ་འབྱོར་གྱི་ཉེས་པ་དེ་ལ་བརྟེན་བྱས་སྐྱོན་བརྗོད་བྱས་ན་ར་ར་ཤི་ཡས་རྡུལ་ཕྲན་མཚོན་ཆ་གཡུག་སྲིད་ཀྱི་རེད་མ་གཏོགས་མཚོན་ཆ་བཏང་རྒྱུ་དེ་ལ་གས་ལབ་ཡ་མ་རེད་བ། ད་ད་ལྟའི་ཆ་ལ་མཚོན་ཆ་བཏང་རྒྱུ་དེ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། གལ་སྲིད་དེ་འདྲ་དེ་མུ་མཐུད་བཏང་ཡིན་ན་ཨ་ནི་ད་དམག་ཞེད་སྣང་ཚ་པོ་འགྲོ་ཡས་ན་དེ་འདྲ་དམག་ཆེན་གསུམ་པ་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་ལབ་ཀྱི་རེད་བ། ད་རྡོག་རྡོག་འདི་ག་རེ་བསྟན་གྱི་རེད་ཟེར་ན། ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་བརླག་ཁེལ་གྱི་ཡོད་མ་རེད་ད། ད་བརླག་ཁེལ་གྱི་ཡོད་མ་ལབ་ན་གང་ལྟར་ཁོ་རང་གི་ཕའི་འཆར་གཞི་སྒྲིག་རྒྱུ་ཅིག་ད་ནི་ཁོ་རང་གི་ཕའི་བསམ་པ་ནང་ལྟར་གྱི་ཕའི་ཅིག་ང་ཚོ་ག་ལབ་རེད། ད་ཨིན་ཇི་སྐད་ནས་པི་ལེ་ནིང་ཅིག་སྒྲིག་ཡོད་རེད་བ། དུས་ཚོད་དེ་འདྲ་ཞིག་ལ་ཨ་ནི་ཉི་མ་དེ་འདྲ་ཞིག་ལ་ཨ་ནི་དམག་གི་འགྲོ་སོང་དེ་འདྲ་དམག་མི་དེ་འདྲ་ཞིག་ཤི་ནས་ཨ་ནི་དེ་གི་རྗེས་ནས་གཞི་ནས་ཚུར་ལེན་གྱི་ལབ་མཁན་དེ་ད་ཡོང་གི་ཡོད་མ་འགྲུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་མཚོན་ཆ་བཏང་ང་ཚོ་བཀག་དགོས་འདུག་དེ་མ་བཀག་ན་ཅིག་བྱེད་ཀྱི་ལབ་མཁན་དེ་འདྲ་ད་ལྟའི་ཆ་ལ་ཅིག་སླེབས་བསྡད་འདུག་རེད་བ། ད་ཡིན་ན་དེ་དེ་དག་གི་ལབ་རྒྱུ་དེ་ལ་ཨ་ནི་ད་ལྟ་ཨ་རི་དང་ཡུ་རོབ་དེ་ཚོ་གི་ནེ་ཊོ་དེ་ཚོ་དེ་འདྲའི་ག་ལ་ཕ་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ཡང་བསྟན་གྱི་མི་འདུག་རེད་བ། དཔེར་ན་ཆ་བཞག་ན་ར་ཤི་ཡའི་ད་ལྟ་དེ་ Deputy Foreign Minister ག་ལ་རེད་ཟེར། ཨ་ནི་ང་ཚོ་གི་དེ་འདྲའི་ཨ་རི་ལ་སྡིགས་ར་སྤྲད་རྒྱུ་དེ་ལ་ཨ་རི་གི་དེ་རྩ་བ་ནས་དེ་ལེན་གྱི་མི་འདུག་ལ། ག་ལ་ད་པའི་གནས་ཚུལ་དེ་ཞེད་སྣང་ཚ་བོ་ཡིན་ན་རེད། ཨིན་ཇི་སྐད་དུ་མ་སི་རི་ཡས་རྩ་བ་ནས་ལེན་གྱི་མི་འདུག་ལ། ད་ཁྱེད་ཚོ་གི་མཚོན་ཆ་བཏང་ང་དེ་འགྲིག་གི་མ་རེད། ཨ་ནི་དེ་མུ་མཐུད་བཏང་ང་ནས་ང་ཚོ་ཅིག་བྱེད་ཀྱིན་ལབ་མཁན་དེ་ལབ་པ་ཡིན་ན་ཨ་རི་གི་ཞེད་སྣང་ཚ་བོ་ཞེ་པོ་ཅིག་བརྩི་གི་མི་འདུག་ལ་རེད་བ། ད་གལ་སྲིད་མ་བརྩིས་ན་ང་ཚོ་རྗེས་ལ་ལྟ་དགོས་ལབ་མཁན་དེ་འདྲའི་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། ད་ཡིན་ན་རྗེས་ལ་ཨ་རི་དང་ནེ་ཊོ་གི་མཚོན་ཆ་བཏང་ང་བཀག་གི་འདུག་བཀག་གི་མི་འདུག་ཨ་ནི་མ་བཀག་ན་ག་རེ་ག་རེ་བྱེད་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་བྱེད་རེད་བ། ད་འདི་ང་ཚོ་དེ་རིང་བརྙན་ཐུང་གི་གནད་དོན་ཡིན་ན་བརྗོད་གཞི་གཉིས་པ་བྱེད་རེད་བ། ཨ་ནི་ད་གནད་དོན་གསུམ་པ་དེ་ག་རེ་བྱེད་རེད་ཟེར་ན། ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་དེ་ད་མི་དང་མི་ཐུག་བྱས་འཛིང་གི་ཡོད་རེད། ཨ་ནི་ཕན་ཚུན་བར་ལ་ད་བསད་རེས་གཏུབ་རེས་མང་པོ་བྱུང་གི་ཡོད་རེད་བ། ད་དེ་དམག་ངོ་མ་དེ་རེད། ད་ཕར་ཕྱོགས་རྒྱབ་ལོགས་ལ་དྲ་རྒྱ་གི་དམག་ཞིག་རྒྱག་གི་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Information War ལབ་མཁན་དེ། ད་དེ་སུ་གཉིས་བར་རྒྱག་གི་རེད་ཟེར་ན། ཨ་རི་དང་ནུབ་ཕྱོགས་ཀྱི་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་རྒྱག་གི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ལབ་ན་ཨ་རི་ཡུ་རོབ་ནེ་ཊོ་དེ་ཚོ། ད་དེ་ག་འདྲ་རེད་ཟེར་ན། ཁོ་གཉིས་དམག་ཤོར་ཚར་རེའི་རྗེས་ལ་ཨ་ནི་ཕའི་གསར་འགྱུར་འདྲ་མ་འདྲ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་རེད་བ། ཨ་ནི་དེའི་ནང་ལ་ད་ཨ་རི་དང་ཡུ་རོབ་ནེ་ཊོ་ཚོ་ཡིས་ད་དེ་ག་རེ་བསྟན་ཐབས་ཤེས་བྱས་ཟེར་ན། ར་ཤི་ཡ་ག་དུས་ན་ཤོར་འགྲོ་བ། ར་ཤི་ཡ་ནས་ག་དུས་ན་དེ་བརླག་མ་གི་བ། ཡུཀ་རེན་བརླག་མ་གི་བ། ཨ་ནི་ར་ཤི་ཡའི་དམག་མི་དེ་ཚོ་ཤི་ཤག་ར་ཤི་ཡའི་ཊེང་དེ་ཚོ་ཡུཀ་རེན་གྱིས་གཏོར་ཤག་ཨ་ནི་དེ་འདྲ་གང་ལྟར་མང་པོ་ཞིག་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཕར་ཕྱོགས་ཡང་ད་དེ་གི་ར་ཤི་ཡའི་ཕྱོགས་ལ་ག་རེ་ཟེར་ན་དེ་འདྲ་གི་གནས་ཚུལ་ཤེས་བྱ་ཚང་མ་བཀག་གི་ཡོད་རེད། ད་ཕེ་སི་བུག་འདྲ་བོ་དང་ག་ལ་ང་ཚོ་ཡི་ད་གུ་གལ་འདྲ་བོ་ཚང་མ་བཀག་ཨ་ནི་ཕའི་ནང་ལ་ར་ཤི་ཡ་ཁོ་རང་གི་གཞུང་གི་དེ་འདྲ་ད་ག་ལ་ང་ཚོ་གསར་འགྱུར་གཅིག་པོ་འཐེན་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ག་དུས་ཡིན་ན་པུ་ཏིན་འགྲིག་ཡོད་བ། ཨ་ནི་པུ་ཏིན་ལ་ག་ལ་རྒྱལ་ཁ་ཐོབ་ཀྱི་ཡོད་བ། ཨ་ནི་གང་ལྟར་ར་ཤི་ཡའི་དམག་མི་བྱེད་སྟངས་འགྲིག་གི་ཡོད་བ། འོ་དེ་འདྲ་རྐྱང་ཞིག་བསྟན་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ལབ་ཡ་ཞིག་ལ་བལྟས་པ་ཡིན་ན་ཨ་ནི་ཁོ་གཉིས་ཨིན་ཕོར་མེ་ཤན་ཝར་དེ་ནི་ཏིག་ཙམ་ད་ཨ་རི་དང་ཡུ་རོབ་ཐོབ་ཀྱི་ཡོད་ལབ། ད་དེ་གང་འདྲ་ཐོབ་ཀྱི་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་དེ་ལ་འཛམ་གླིང་ཁྱོན་ཡོངས་ཚང་མ་གིས་སྐྱོན་བརྗོད་བྱེད་ཡོད། ད་ཕལ་ཆེར་རྒྱ་ནག་གཅིག་པུས་ཧ་མ་བྱེད་ཡོད་མེད་ད་རེད་བ། གཞན་མ་ཚང་མ་སྐྱོན་བརྗོད་བྱེད། ད་དེ་བྱེད་དགོས་མཁན་ཅིག་ད་ཁོ་དམག་ངོ་མ་བརྒྱབ་ནས་ཕར་མཐོང་གི་ཡོད་རེད། ཕྱོགས་གཞན་མ་ཞིག་ནས་ད་གསར་འགྱུར་ཆེ་ཁག་ཚང་མ་ནས་བསྟན་གྱི་ཡོད་རེད། པུ་ཏིན་ག་རེ་བྱེད་རྒྱུ་དེ་ཚོ་ཚང་མ་མི་ཚང་མ་མཐོང་གི་ཡོད་སོང་ཙང་། ཨ་ནི་ད་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་དེ་ཐོབ་མཁན་རེ་ཆགས་ཀྱི་ལ། ད་སྤྱིར་བཏང་འདི་འགྲོ་སྟངས་སྐོར་ཆགས་རེད། ག་རེ་ཟེར་ན། ད་ལྟའི་ཆ་ལ་སྤྱི་ཚོགས་དྲ་རྒྱ་ཆེ་ཤོས་དེ་ཚོ་ཨ་རི་ནང་ལ་ཨ་རི་ལག་པ་ལ་ཟིན་བསྡད་ཡོད། ད་དང་པོ་དེ་ལ་ངོ་དེབ་ཕེ་སི་བུག་རེད་བ། ཨ་ནི་གུ་གལ། ཡུ་ཊུབ། ཨིན་སི་ཊ་གྷ་རམ། དེ་ཚོ་ཚང་མ་ཝ་ཊི་སེབ་ཚང་མ་ཨ་རི་གི་དེ་རེད་བ། ཀམ་པ་ནི་རེད་བ། ཨ་ནི་འཛམ་གླིང་གནས་ཚུལ་ཚང་མ་དེ་ཚོ་ནང་བཏང་ཡོང་གི་རེད་ད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལྟ་མཁན་འཛམ་གླིང་མི་ག་ཚོད་ཡོད་རེད། ཨ་ནི་ད་དེ་ག་འདྲ་སེ་སྟངས་འཛིན་བྱེད་དགོས་རེད། ཨ་ནི་དེ་ག་འདྲ་སེ་གནས་ཚུལ་བཀྲམ་དགོས་ལབ་མཁན་དེ་ཨ་རི་ལ་ཏིག་ཙམ་ཨ་རི་གཞུང་ངོས་ནས་ཏིག་ཙམ་ཤུགས་རྐྱེན་ཡོད་གཏན་འཁེལ་ས་རེད། ད་རྦད་དེ་ཤུགས་རྐྱེན་དེ་ར་ཡིན་མིན་ཧ་མ་གོ་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲས་ཀྱི་ད་གང་ལྟར་དམག་ཨ་ནི་དེ་རྒྱབ་ཤག་ཨ་ནི་ཨ་རི་དེ་ཚོ་ཅིག་ཐོབ་ཡས་ཀྱི་ཅིག་ཡག་རེད་ལབ་ཀྱི་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ར་ཤི་ཡའི་ནང་ལ་ཨ་ནི་དེ་འདྲས་གནས་ཚུལ་ཁྱད་མཚར་དེ་བཀྲམ། ཨ་ནི་འདྲ་མ་འདྲ་བྱས་པ་ན་ཨ་ནི་རྦད་དེ་བཙན་ཁང་འདུག་པའི་ཁྲིམས་ཁོ་རང་བཟོས་རེད་ཁོང་ཚོ་གིས། ད་དེ་ཨིན་ཕོར་མེ་ཤན་ཝར་ལ་འདི་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲས་ཀྱི་ད་གནས་སྟངས་ཅིག་འགྲོ་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ངོ་དེབ་ལབ་མཁན་ཅིག་ལྟ་དང་། ངོ་དེབ་ལབ་ན་གསར་འགྱུར་བཀྲམ་མཁན་མི་ལྟ་མཁན་ག་ཚོད་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་བོད་པ་ཚང་མ་ངོ་དེབ་ག་ཚོད་ལྟ་གི་རེད། འོ་དེ་ནང་ལྟ་གི་དེ་འདྲས་ཀྱི་ད་གསར་འགྱུར་ཅིག་ལྟ་བསྡད་ཀྱི་རེད། ཨ་ནི་དེ་ད་ལྟའི་ཆ་ལ་ད་དམག་ངོ་མ་ཞིག་རྒྱག་གི་རེད། ཨ་ནི་ར་ཤི་ཡའི་ནང་ལ་ཆ་བཞག་ན་ད་ངོ་དེབ་རེད། ཨ་ནི་དེ་ཚོ་ད་གསར་འགྱུར་ཆེ་ཁག་མང་པོ་ཞིག་བཀག་གི་ཡོད་རེད། ཨ་ནི་ད་ལྟ་ཚུར་ཕྱོགས་ཨ་རི་དང་ཡུ་རོབ་ནང་ལ་ད་དེ་མང་པོ་ཞིག་བཀྲམ་ཡས་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་ནང་ནས་བརྗོད་གཞི་གསུམ་པ་དེ་འདྲ་ཞིག་ཆགས་ཀྱི་འདུག་རེད་བ། དྲ་རྒྱ་གི་དམག་ཡིན་ན་རེད། ཨ་ནི་ཡང་མིན་ན་ཨིན་ཕོར་མེ་ཤན་ཝར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ད་གང་ལྟར་དེ་རིང་འདི་ལ་བརྙན་ཐུང་གི་ནང་ལ་བརྗོད་གཞི་གསུམ་སྒང་ལ་སྐད་ཆ་བཤད། ཨ་ནི་ད་ཡང་སང་ཉིན་གནངས་ཉིན་གང་ལྟར་དེ་འདྲའི་འགྱུར་བ་ཡིན་ན་རེད། གནད་དོན་གསར་བ་ག་རེ་ཡིན་ན་དེ་ཚོར་སྐད་ཆ་བཤད་ཡིན་ཞེས་བཤད། ཨ་ནི་ཚང་མ་ཡིས་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད། ཐུགས་རྗེ་གནང་།